མི་རབས་དང་ལོ་རབས་བརྗེ་བའི་སྐབས་སུ་སྐད་ཡིག་གི་གནས་བབ་ལ་ཡང་རང་བཞིན་གྱིས་འགྱུར་ལྡོག་འགྲོ་གི་ཡོད། བོད་ནང་དུ་ལོ་རབས་མ་འདྲ་བའི་སྐབས་སུ་སློབ་གཉེར་གནང་མྱོང་མཁན་གྱི་མི་རབས་མ་འདྲ་བ་ཁག་ཅིག་ལ་ཁོ་ཚོའི་དུས་ཚོད་ཀྱི་སྐབས་སུ་བོད་ཀྱི་སྐད་ཡིག་གི་གནས་བབ་ག་འདྲ་ཡོད་མེད་ཀྱི་ཐད་ནས་བཀའ་འདྲི་ཞུས་ཡོད། སྤྱི་ལོ་1970་གྲངས་ནང་ལ་ཡང་ཐོག་མར་ད་ཅིག་གི་སློབ་གྲྭ་འགྲོ་མཁན་གྱི་ད་ངའི་ད་མི་རབས་སུ་ར་དེ་ཚོ་དེ་ངའི་བསམ་པ་ད་ཅིག་གི་ཏོག་ཙམ་རླུང་རྟ་རྒྱུག་པའི་མི་རབས་ཅིག་ཡིན་བསམ་གྱི་ཡོད། གང་ཡིན་ཟེར་ན་ད་དེའི་སྐབས་ལ་ཡང་རྒྱ་ནག་གི་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་དེ་ལས་ད་མཇུག་སྒྲིལ། སྤྱི་ཚོགས་ཀྱི་གནས་སྟངས་དང་དེ་གའི་ཕྲན་བུ་ཡག་ཏུ་འགྲོ་བའི་སྐབས་ལ་འཁེལ་བསྡད་ཡོད་རེད། བྱས་ཙང་དེའི་ནང་ལོགས་ནས་ལྷག་དོན་ཨ་ནི་གཅིག་གི་སློབ་གྲྭ་ཆུང་ངུ་དང་སློབ་གྲྭ་འབྲིང་ངུ་དང་སློབ་གྲྭ་མང་པོ་ཅིག་ནང་ལོགས་ལ་ཡང་ཨ་ནི་རིམ་པས་ཀྱི་བོད་ཡིག་གི་སློབ་ཚན་དེ་གའི་ཁྲིད། དེའི་དགེ་རྒན་དེ་ཨ་ནི་ག་རེ་ཟེར་ན་གཅིག་གི་དེ་སྔ་ག་སོ་རེད། བོད་ཀྱི་གདན་ས་ཁག་གི་བླ་མ་དགེ་བཤེས་དང་ད་ག་ནང་བཞིན་པའི་བོད་གཞུང་གི་གཞུང་ཞབས་གནང་མྱོང་ཡོད་པ། ཨ་ནི་བཙོན་ཁང་ནས་མར་ད་གློད་གྲོལ་གནང་ནས་ནི་ཁོ་རང་ཚོ་ལ་ཡང་ད་བོད་ཡིག་དགེ་རྒན་གྱི་ཨ་ནི་ལས་བགོས་དེ་འདྲ་བརྒྱབ་བྱས་ཁོ་རང་ཚོས་ཨ་ནི་ང་ཚོའི་ད་མི་རབས་དེ་ལ་ཡང་འདུག་བྱས་བྱས་བོད་ཡིག་སློབ་ཚན་ཁྲིད་གནང་ཡོད་པ་རེད། ཁོ་རང་ཚོའི་ཐུགས་རྗེ་བཀའ་དྲིན་གྱིས་ད་ང་ཚོའི་བོད་ཡིག་གི་རྨང་གཞི་དེ་ཡག་པོ་ཞིག་བཏིང་ཐུབ་ཡོད་རེད། བྱས་ཙང་ཕྱིས་སུ་ད་ང་སློབ་གྲྭ་ཆེན་མོ་ཐོན་པའི་སྐབས་ལ་ཏག་ཏག་ག་རེ་འཁེལ་ཡོད་ཟེར་ན། དེ་སྔོན་ང་ཚོའི་ཞིང་གཤེགས་ཀྱི་པཎ་ཆེན་སྐུ་ཕྲེང་བཅུ་པ་དང་ང་ཕོད་ཁོ་རང་ཚོས་སྐུ་ལས་བསྐྱོན་བྱས་བོད་ཀྱི་མདོ་དབུས་ཁམས་གསུམ་ནང་ལ་ཡང་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཡོང་ཡག་གི་སྲིད་ཇུས་ཅིག་ལག་བསྟར་བཏང་གནང་བྱས། དེའི་སྐབས་ལ་ཡང་ག་རེ་ཟེར་ན་སློབ་གྲྭ་འབྲིང་བ་དང་དེ་གའི་གི་ནང་ལ་ཡང་དེ་ག་སོ་རེད། བོད་པའི་ཕྲུ་གུ་ཚོ་ལ་ཡང་རྒྱ་ཡིག་སློབ་ཚན་དེ་གཅིག་པུ་རྒྱ་སྐད་ཐོག་ནས་སློབ་ཁྲིད་བྱས་པ་མ་གཏོགས། གཞན་དག་གི་སློབ་ཚན་ཚང་མ་ལོ་ཚན་རིག་ཡིན་ནའི་རེད། ད་དེ་གའི་ཚང་མ་བོད་ཀྱི་སྐད་ཡིག་ཁོ་རའི་ཐོག་ནས་སློབ་ཁྲིད་བྱེད་ཡག་གི་དེ་འདྲས་ཀྱི་སྲིད་ཇུས་ཅིག་འགོ་ཚུགས་པ་རེད། འདི་ཚུགས་པའི་སྐབས་ལ་ཡང་ཏག་ཏག་ང་ཚོ་སློབ་གྲྭ་ཆེན་མོ་ཐོན་པའི་སྐབས་ལ་འཁེལ་དུས། ང་ལྟ་བུ་ག་རེ་ཟེར་ན་དེའི་སྐབས་དེ་དུས་ཀྱི་བོད་སྐད་ཡིག་གི་ཐོག་ནས་རང་བྱུང་ཚན་རིག་སློབ་ཁྲིད་བྱེད་མཁན་གྱི་ད་དགེ་རྒན་ཐོག་མའི་གྲས་ཤིག་ཆགས་བསྡད་ཡོད་རེད། ད་ང་རང་འདི་ཕྲུ་གུ་ཡིན་དུས་ད་ང་རང་1970་གྲངས་དེ་ནས་ནི་ཅིག་བོད་ཡིག་ད་སློབ་གྲྭ་འགྲོ་ཡ་ལ་འགོ་ཚུགས་པ་རེད། ད་ང་ཚོ་དང་པོ་ནས་སློབ་གྲྭ་འགྲོ་དུས་ནས་དང་པོ་ནས་ཅིག་ད་བོད་ཡིག་གི་སྦྱོར་ཀློག་ད་དེ་ནས་འགོ་ཚུགས་བྱས་ཅིག་ད་སྐབས་དེ་དུས་རིག་གནས་གསར་བརྗེ་ཆེན་པོ་ཟེར་གྱི་མི་གནས་སྟངས་དེ་ལ་འཁེལ་བསྡད་ཡོད་རེད། དེ་དཔེ་དེ་ཅིག་ད་བོད་ཡིག་གཅིག་པོ་མ་རེད། ད་སྤྱིར་བཏང་གི་རིག་གཞུང་ད་དེ་ཅིག་གི་སྐོར་དང་ཆོས་ལུགས་ཀྱི་སྐོར་དང་ད་ཅིག་ང་ཚོ་ཅིག་དཔལ་ཡོན་གྱི་རིགས་ཆ་ཚང་ལ་ཅིག་ད་རྡོག་རྫིས་བཏང་ནས་ཅིག་བརྡབ་གསིག་བཏང་ནས་དཔེ་དེ་འཕྲོ་བརླག་ཕྱིན་ནས། དེ་ནི་དཔེ་གནས་སྟངས་ཛ་དྲག་ཆེན་པོ་ཅིག་འོག་ལ་ཡོད་རེད། ད་ཡིན་ན་ཡང་ང་ཚོ་ལུང་པ་དེ་ད་ཅིག་ད་དམིགས་བསལ་གྱི་དབང་གིས་ང་ཚོ་ལུང་པ་དེ་འདྲ་ཁ་ཤས་ཅིག་ལ་ད་ཅིག་བོད་ཡིག་དེ་མུ་མཐུད་ནས་ཡོད་པ་དང་བེད་སྤྱོད་ཏོག་ཙམ་ཏོག་ཙམ་བྱེད་ཀྱི་ཡོད་པ་དེ་འདྲའི་གནས་སྟངས་ཅིག་བྱུང་བ་རེད། ད་སློབ་གྲྭ་ལ་འགྲོ་དུས་ཅིག་སློབ་དེབ་ཟེར་དམིགས་བསལ་ཡག་པོ་ཅིག་མིན་ན་ཡང་ད་སྐབས་དེ་དུས་ཀྱི་རྒྱ་མི་གི་ཆབ་སྲིད་ལ་བསྟུན་པའི་ཅིག་དཔའ་བོ་དཔའ་མོ་ཟེར་དམག་ག་འདྲ་བརྒྱབ་པ་རེད། ད་ཅིག་དེ་འདྲའི་ཟེར་ཅིག་ག་འདྲ་ཅིག་བྱུང་བ་རེད་ཟེར་འདྲ་པོ་དང་ཅིག་ད་ཆབ་སྲིད་ཀྱི་གནས་སྟངས་དང་ཅིག་ད་མའོ་དང་དེ་ཚོ་གི་ཅིག་འགོ་ཁྲིད་དེ་ཚོ་གི་སྐད་ཆ་བཤད་པ་དང་ཁོང་ཚོས་བྲིས་པའི་རྩོམ་ཡིག་དེ་ཚོ་ཅིག་སློབ་སྦྱོང་བྱས་ནས་ད་སྦྱོར་ཀློག་དང་དེ་འདྲའི་སྤྱིར་བཏང་གི་ཅིག་ཐེབས་ཆག་ཅིག་ཁྲིད་ཡ་དང་ཀློག་ཡ་གི་ཅིག་རྨང་གཞི་དེ་ཆགས་པ་རེད། ད་དེའི་གཞུག་གུ་དེ་ད་1970་གྲངས་ཀྱི་སྐབས་དེ་80་གྲངས་ལ་སླེབས་ནས་ད་ཅིག་རྒྱ་མི་ལ་ཅིག་ག་རེ་ཟེར་སྲིད་ཇུས་དེ་ཅིག་གུ་ཡངས་རེ་ཕྱིན་ནས་ཅིག་ནང་པའི་ཆོས་ལ་འཐད་པ་ཆེ་ཅིག་ད་ཆོས་ལུགས་གང་ཡིན་འཐད་པ་ཆེ་ཆོག་ཡོད་པ་སོ་སོ་མི་རིགས་སོ་སོ་གི་སོ་སོ་སྐད་དེ་ཅིག་བདག་པོ་བརྒྱབ་ནས་ཡང་བསྐྱར་ཅིག་སློབ་སྦྱོང་ཅིག་འགོ་ཚུགས་ཡ་དེ་འདྲའི་གོ་སྐབས་ཅིག་བྱུང་བ་རེད། ད་གོ་སྐབས་དེ་ཚོ་བྱུང་ནས་ཅིག་ལུང་པ་སོ་སོ་གི་ད་དམིགས་བསལ་གྱི་བོད་ཡིག་དགེ་རྒན་དེ་ཚོ་དཀོན་པོ་ཡིན་ན་ཡང་། ད་ཅིག་སྔ་མ་གི་གྲྭ་པ་དེ་འདྲའི་སྐྱ་ཕབ་བྱ་རྒྱུ་ཅིག་བླ་མ་དང་སྤྲུལ་སྐུ་དེ་འདྲའི་ཅིག་སྔགས་པ་དང་དེ་འདྲའི་ད་སོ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 ་གི་ཅིག་ས་ཆ་སོ་སོ་གི་གང་ལ་གང་འཚམ་མཐུན་རྐྱེན་ག་ཚོད་ཡོད་ན་དེ་འདྲའི་ཁོང་ཚོ་སྐད་བཏང་ནས་ཁོང་ཚོ་གདན་འདྲེན་ཞུས་ནས་ཅིག་བོད་ཡིག་སློབ་སྦྱོང་བྱས་ནས་ད་ང་ཚོ་ཅིག་སྲོལ་རྒྱུན་གྱི་དེ་ཚོ་ཅིག་སློབ་གསོ་གི་ཅིག་ད་བོད་ཀྱི་སྲོལ་རྒྱུན་དེ་ཚོ་སློབ་སྦྱོང་བྱས་འགོ་ཅིག་བཙུགས་པ་རེད། ད་ཅིག་སྙན་ངག་དང་སུམ་རྟགས་དང་ད་ཅིག་དག་ཡིག་གི་རིགས་དང་ཅིག་ནང་ཆོས་ཡང་ཅིག་བག་ཆགས་ཅིག་བཞག་ཡག་གི་ཅིག་ད་ག་རེ་ཟེར་དགོས་རེད་ཅིག་ཅིག་ཆོས་ཀྱི་རྣམ་གྲངས་དང་མངོན་བརྗོད་དང་ཅིག་སྤྱིར་བཏང་གི་ནང་ཆོས་ཀྱི་ཤེས་བྱ་དང་ ཨ་ནི་ད་ན་ཅིག་རིགས་ལམ་དང་དེ་ཚོ་སྟབས་བདེ་པོ་སྦྱང་ཡ་ཅིག་དེ་འདྲའི་ཅིག་ད་བག་ཆགས་ཅིག་བཞག་ཨ་ནི་རྒྱལ་རབས་དང་ཆོས་འབྱུང་དང་རྣམ་ཐར་མང་པོ་ཨ་ནི་གླིང་གེ་སར་དང་དེ་ཚོ་སྒྲུང་། ཨ་ནི་གཞས་དང་གཏམ་དཔེ་དེ་ཚོ་ཅིག་ད་མང་པོ་ཅིག་སླེབས་ནས་དེ་སྲིད་ཅིག་ང་ཚོ་ཅིག་ཁ་སང་བློ་སྒོ་འདྲ་པོ་ཕྱེ་ནས་ཨ་ནི་བོད་ཡིག་བག་ཆགས་ཨོ་ཙི་འབྱོར་པ་རེད། ད་དེ་ལ་བརྟེན་ནས་ཅིག་ཨ་ནི་ཐེབས་ཆག་ཅིག་བེད་སྤྱོད་བཏང་ཐུབ་ཡ་དང་། ཨ་ནི་མགོ་མ་རྨོངས་པ་ཅིག་རྨང་གཞི་དེ་ཅིག་ཆགས་པ་རེད། ང་འདྲ་བོ་ཅིག་ན་འདི་ལོ་རབས་90་གི་མཇུག་ལ་བོད་ནང་ལ་སློབ་འབྲིང་གི་སློབ་མ་ཅིག་རེད། ད་ང་འགྲོ་ས་གི་སློབ་འབྲིང་དེ་ད་ལྟ་འདི་མདོ་སྨད་རེབ་གོང་གི་ད་ལྟ་རྨ་ལྷོ་ཁུལ་ཟེར་ཡ་དེ་ཡོད་ལ་ཡོད་རྒྱུ་གི་ཡུས་ཧྥུ་མི་རིགས་སློབ་འབྲིང་ཟེར་ཡ་དེ་རེད། ད་དེའི་སྐབས་ཀྱི་ང་འགྲོ་ས་གི་སློབ་འབྲིང་དེ་ལ་བོད་ཀྱི་སྐད་ཡིག་གི་གནས་སྟངས་དང་ཡང་ན་ཁ་བོ་དེ་ག་འདྲས་ཟེར་བ་ཟེར་ཙམ་པ། རྒྱ་ཡིག་གི་འཛིན་གྲྭ་ཅིག་ཡོད་རེད། དེ་མ་གཏོགས་འཛིན་གྲྭ་གཞན་དག་ཚང་མ་གི་སློབ་ཚན་ཚང་མ་བོད་ཡིག་ནང་ལ་རེད། ད་དེ་ཟེར་དུས་ཙམ་པ་ལོ་རྒྱུས། སྐྱེ་དངོས། རྫས་འགྱུར། ཨང་རྩིས། དེ་ཚོ་ཚང་མ་བོད་ཡིག་ནང་བསླབ་ཀྱི་ཡོད་རེད། ད་ནང་བཞིན་གྱི་དགེ་ལགས་ཡིན་མང་ཆེ་བ་དེ་ཅིག་ད་ལྟ་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དང་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ཟེར་ཡ་དེ་བ་ནས་ཐོན་བཞག་རྒྱུ་རེད། ཨ་ནི་དགེ་ལགས་ཡིན་ཁོ་རང་ཚོ་གི་བརྒྱ་ཆ་གི་ད་99་ཕལ་ཆེར་འདི་ས་གནས་རང་གི་བོད་པ་རེད། དེའི་སྐབས་ལ་སློབ་ཕྲུག་དེ་ཚོས་ཅིག་བོད་ཀྱི་སྐད་ཡིག་ལ་དོ་སྣང་དང་ཡང་ན་དགའ་ཞེན་དེ་གི་ཁ་བོ་དེ་ག་འདྲ་ཟེར་བ་ཟེར་ཙམ་པ། སློབ་ཕྲུག་མང་ཆེ་རྩོམ་འབྲི་ཡ་དགའ་བོ་ཡོད་རེད། ད་དཔེ་བཞག་ན། དེའི་སྐབས་ཀྱི་ད་ལྟ་གི་གངས་རྒྱན་ན་ཆུང་ཚགས་པར་ཟེར་ཡ་དེ་ཞེ་དྲག་ཀློག་གི་ཡོད་རེད། ཨ་ནི་གངས་རྒྱན་ན་ཆུང་ཚགས་པར་སྒང་ལ་གལ་སྲིད་སློབ་ཕྲུག་ཅིག་གིས་རྩོམ་ཅིག་བཏོན་ཐུབ་པ་ཡིན་ན་ད་དེ་སློབ་ཕྲུག་དེ་སྐད་གྲགས་ཞེ་དྲག་ཆགས་རེད། ཨ་ནི་ད་ནང་བཞིན་གྱི་དགེ་ལགས་དེ་ཚོ་ཡིན་པ་ཡིན་ན་ཅིག་སློབ་གྲྭ་གི་ནང་ལ་སྙན་ངག་གྱེར་འདོན་བྱེད་ཡ་དང་ཡང་ན་རིག་རྩལ་གྱི་བྱ་འགུལ་གཞན་དག་སྤེལ་ཡ་ལ་ཡང་དེ་འདྲའི་གི་སྣེ་ཁྲིད་མང་པོ་ཅིག་རེད། ད་ག་ནང་བཞིན་གྱི་འདི་ཡོད་རེད། དེ་སྐབས་ཀྱི་སློབ་གྲྭ་དེའི་ནང་ལ་ནག་པང་མང་པོ་ཞེ་དྲག་ཡོད་རེད། ད་ནག་པང་དེ་ཚོའི་སྒང་ལ་བདུན་ཕྲག་རྟག་པར་སྙན་ངག་བྲིས་ཡ། ཡང་ན་ཅིག་རྩོམ་ཐུང་ཐུང་དེ་འདྲ་བྲིས་ཡ། ཡང་ན་ཅིག་གཏམ་དཔེ་བྲིས་ཡ། དེ་འདྲའི་དེ་བདུན་ཕྲག་རྟག་པར་བྱེད་ཀྱི་རེད། ད་དེ་བྱེད་མཁན་ཚང་མ་སློབ་གྲྭ་གི་སློབ་ཕྲུག་དེ་ཚོ་ཆགས་ཀྱི་ཡོད་རེད། དེ་སོང་ཙང་ཅིག་བོད་ཀྱི་སྐད་ཡིག་དེ་བེད་སྤྱོད་བཏང་ས་དང་ཡང་ན་དེ་ལ་ཅིག་ཁོ་རང་གི་ཁོར་ཡུག་ཅིག་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་ད་ལྟ་ང་ཚོ་འདྲ་བོ་ཅིག་ད་ལྟ་ག་རེ་ཟེར་དགོས་རེད། ད་ཅིག་བོད་ཀྱི་སྐད་ཡིག་ལ་རྨང་གཞི་ཅིག་ཡག་པོ་ཅིག་ཆགས་ཡ་འདི། དེའི་སྐབས་ཀྱི་སློབ་གྲྭ་དང་དགེ་ལགས་དང་ད་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་གི་ཁོར་ཡུག་ཡག་པོ་ཅིག་དེའི་སྐབས་ལ་ཡོད་ཙང་ད་དེ་ལ་བརྟེན་ནས་བྱུང་བཞག་རྒྱུ་ཡིན་པ་དེ་ཕལ་ཆེར་གསལ་བོ་རེད། ང་རང་འདྲ་གཅིག་ན་ལོ་རབས་90་ནང་ལ་སློབ་གྲྭ་འགྲིམ་འགོ་ཚུགས་ཡོད་རེད། སྐབས་དེ་དུས་ང་ཚོའི་ཕ་ཡུལ་གྱི་བོད་སྐད་ཡིག་སློབ་གསོའི་ཁོར་ཡུག་འདྲ་གཅིག་ན་གང་ལ་གང་འཚམ་ཡག་པོ་ཡོད། ང་ཚོའི་དགེ་སློབ་པ་དང་སློབ་གྲོགས་ཕན་ཚུན་བར་ཚང་མ་བོད་སྐད་བཤད་ཀྱི་ཡོད། དེ་ནས་རིམ་པས་ང་རང་དམའ་འབྲིང་དང་མཐོ་འབྲིང་ལ་སློབ་གྲྭ་འགྲིམ་འགོ་ཚུགས་ཡོད་རེད། སྐབས་དེ་དུས་ང་ཚོ་ལ་ད་རྒྱ་ཡིག་རྒྱ་སྐད་གཙོ་བོ་བྱས་ནས་སློབ་ཁྲིད་བྱེད་ས་གི་འཛིན་གྲྭ་གཅིག་དང་། བོད་ཡིག་བོད་སྐད་གཙོ་བོ་བྱས་ནས་སློབ་ཁྲིད་བྱེད་ས་གི་འཛིན་གྲྭ་དེ་འདྲ་རིགས་གཉིས་འདྲ་པོ་ཅིག་བགོས་ཡོད་རེད། ང་རང་འདྲ་གཅིག་ན་བོད་ཡིག་བོད་སྐད་སྦྱོང་ས་གི་དེ་འཛིན་གྲྭ་ནང་ཚུད་ཡོད་རེད། དེ་ནས་སྐབས་དེ་དུས་ང་ཚོ་ལ་ད་རྒྱ་ཡིག་གི་སློབ་ཚན་གཅིག་པུ་མ་གཏོགས་སློབ་ཚན་གཞན་པ་ཚང་མ་ད་བོད་ཡིག་བོད་སྐད་ཀྱི་ལམ་ནས་ཁྲིད་ཀྱི་ཡོད། ད་དཔེར་ན་ད་ལོ་རྒྱུས་དང་ས་ཁམས། དེ་ནས་དངོས་ལུགས། རྫས་འགྱུར། ཆབ་སྲིད། དེ་ཚོ་ཚང་མ་བོད་ཡིག་གི་ལམ་ནས་ཁྲིད་ཀྱི་ཡོད་རེད། ད་ཡིན་ན་ཡང་ད་ང་རང་ཚོའི་བོད་སོ་སོ་གི་ཆོས་ལུགས་དང་ལོ་རྒྱུས། དེ་ནས་རིག་གཞུང་དེ་སྐོར་ལ་གི་སློབ་ཚན་འདྲ་གཅིག་ན་བཀོད་སྒྲིག་བྱེད་སྟངས་དེ་ཧ་ཅང་གི་ཉུང་ཉུང་རེད། དེ་ནས་ང་ཚོས་ད་ཆུང་དུས་ནས་བོད་ཡིག་བོད་སྐད་སྦྱོང་ནས་ཡོང་མཁན་གྱི་སློབ་མ་ཅིག་ལ་མཚོན་ན། ད་སློབ་གྲྭ་ཆེན་མོ་ནང་ཡང་ཚུད་དུས་ད་མང་ཆེ་བ་དེ་མི་རིགས་སློབ་གྲྭ་ཆེན་མོ་ནང་ཚུད་ཀྱི་ཡོད་རེད། དེ་ནས་ང་རང་ཡང་གཅིག་པ་རེད། སྐབས་དེ་དུས་ང་ཚོ་སློབ་གྲྭ་ཆེན་མོ་ནང་ལ་ད་ཡང་རྒྱ་ཡིག་དང་ནི་དེ་ནས་ཆབ་སྲིད་ཀྱི་དེ་སློབ་ཚན་དེ་གཉིས་དེ་རྒྱ་ཡིག་གིས་ཁྲིད་ཀྱི་ཡོད་རེད། དེ་ནས་གཞན་པ་ཚང་མ་བོད་སྐད་བོད་ཡིག་གིས་ཁྲིད་ཀྱི་ཡོད། ད་དེ་སློབ་ཚན་བཀོད་སྒྲིག་བྱེད་སྟངས་འདྲ་ཅིག་ཟེར་ན་ནི་དེ་ནས་བོད་ཀྱི་སྙན་ངག་དེ་ནས་རྩོམ་རིག་བརྡ་སྤྲོད། ནི་ལོ་རྒྱུས། དེ་ནས་ནང་ཆོས་སྐོར་ལ་གི་ཤེས་བྱ་གང་གང་འཚམ་ཅིག་དེ་འདྲ་ད་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་རག་ཡོད་རེད། དེ་ནས་ད་ང་རང་གིས་ད་མི་ཚེ་ལ་ཅིག་ཕྱི་བལྟས་འདྲ་པོ་ཅིག་བྱས་ནས་ཅིག་བསམ་བློ་ཅིག་བཏང་པ་ཡིན་ན། ད་ང་རང་གིས་ད་ད་ལྟའི་ཆ་དང་བསྡུར་བ་ཡིན་ན་ད་བོད་ཀྱི་སྐད་ཡིག་སློབ་གསོ་མྱོང་ཡ་གི་གོ་སྐབས་ཡག་ཐག་ཆོད་ཅིག་རག་འདུག་བསམ་གྱི་འདུག་ད་ད་ལྟའི་ཆ་ལ་ང་ཚོའི་ཕ་ཡུལ་གྱི་བོད་སྐད་ཡིག་སློབ་གསོ་གི་གནས་སྟངས་དེ་ཞེ་པོ་ཅིག་སྡུག་རུ་འགྲོ་ཡོད་རེད། སྤྱིར་བཏང་ད་ང་རང་ཚོ་སྤྱི་གི་ཁོར་ཡུག་ཟེར་ན་འདྲ་འདུག་དེ་ནས་སློབ་མ་སོ་སོ་སྒེར་གྱི་ཁོ་རང་བོད་སྐད་ཡིག་སྦྱོང་ཡ་གི་འདོད་པ། དེ་ནས་དགེ་རྒན་དེ་ཚོ་གི་ཤེས་ཚད། དེ་ནས་ཁོ་རང་སྤྱི་ཡོངས་ཀྱི་སྲིད་ཇུས་དང་ནི་དེ་ནས་གནས་སྟངས་དེ་ཚོ་ཚང་མ་གང་ཅི་ཐད་ནས་བལྟས་པ་ཡིན་ན་ད་ཞེ་པོ་ཅིག་སྡུག་རུ་འགྲོ་གི་འདུག